ཡ། ལྷན་རྒྱས་ཚོ་ཚང་མ་ལོ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། སླར་ཡང་དེ་རིང་ཡང་དུས་ཚོད་ཞིག་བཏོན་རྗེས། རྣམ་པ་ཚོ་མདུན་ལ་ཡང་ཐད་ཀར་རྒྱང་སྲིང་སྒང་སླེབས་ཡོད། སླེབས་དགོས་ཡ་རྒྱུ་མཚན་འདྲ་པོ་འདི། ད། མདང་དེ་རིང་། ཅིག་གིས་ང་ཚོ། I don't know, really. འདི། Network. ཨོ་ཀེ། ད་ཡིན་སླར་ཡང་ཡིན་ད་ཡང་བརྗོད་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཆམ་པ་འདི། ཁ་སང་ཉི་མ་གཉིས་གསུམ་ཅིག་བརྩིས་པ་ཡིན་ན་དེ་རིང་ཨོ་སི་ཊོ་སི་འདུག་ད་དེ་རིང་ཡང་ཐད་ཀར་རྒྱང་སྲིང་ནང་ལ་ཡོང་བསྡད་དགོས་ཡ་དེ། ད་མདང་དེ་རིང་ང་ཚོ་ངོ་དེབ་ནང་ལོགས་ལ། ཨ་ནི་ང་ཚོའི་ཆོས་གྲོགས་བསོད་ནམས་ཨ་ནུ་ཐང་དང་སྦྲགས་བྱས། སྤྱི་ཚོགས་དྲ་ལམ་ནང་ལོགས་ལ། ད་ག་ད་བསོད་ནམས་ཨ་ནུ་ཐང་ལ། ཅིག་གི་དཀའ་ངལ་བྱུང་བཞག་པའི་འདི་འདྲའི་སྒང་ལོགས་ལ་ཚོར་བ་བསམ་ཚུལ་བཤད་མཁན་མང་པོ་ཞིག་སླེབས་ཀྱི་ཡོད་རེད། ཚོར་བ་བསམ་ཚུལ་སུ་འདྲ་བོ་བཤད་ཀྱི་ཡོད་ན་ཚོར་བ་བསམ་ཚུལ་བཤད་མཁན་ཚང་མ་ལོགས་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཡོད། གང་ཟེར་ན། ང་ཚོ་སུ་དང་སུ་འདྲ་བོ་བྱས་ན་ད་རིང་བསོད་ནམས་ཨ་ནུ་ཐང་གི་གནས་ཚུལ་འདི་དང་བསྟུན་རྗེས་ཨ་ནི་མི་མང་མང་པོ་ཅིག་གི་སེམས་ལ་ཡ། ཅིག་གི་ན་ཚ་འདྲ། ཁྱད་མེད་ཨ་ནི་སེམས་ལ་ཡ་བདེ་པོ་མེད་རྒྱུ་ཅིག་ཆགས་པའི་གི་བརྒྱུད་རིམ་འདི་གི་ཐོག་ནས་ད་སྤྱི་ཚོགས་དྲ་ལམ་ནང་ཐོན་རྗེས་ཚོར་བ་བསམ་ཚུལ་བཤད་དགོས་རེད། རེད་བ། སོང་ཙང་། ཁོ་རང་ཚོ་གི་ཚོར་བ་བསམ་ཚུལ་བཤད་བཞག་པ་འདི་ལ། དོགས་པ་སྣང་བ་རྣམ་རྟོག་སྤུ་ཙམ་ཡང་མེད། ཚང་མ་ལོ། ང་ཚོ་ལྟ་བ་མཐུན་གྱི། ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ། དུས་རྟག་ཏུ་བསམ་བློ་བཏང་རྗེས་བཀའ་མོལ་གནང་བསྡད་མཁན། འདི་འདྲའི་གི་མི་སྣ་རྐྱང་རྐྱང་ཅིག་རེད། ད་ཡིན་ན་ང་ཚོ་གི་བཀའ་མོལ་ག་དུས་འདྲ་བོ་ཅིག་ཚོར་བ་བསམ་ཚུལ་ག་དུས་འདྲ་བོ་ཅིག་ཨ་ནི། ལྷག་པར་དུ་ད་རེས་བསོད་ནམས་ཨ་ནུ་ཐང་དང་སྦྲགས་བྱས་བཀའ་མོལ་ག་རེ་འདྲ་བོ་གསུང་གི་ཡོད་ན། གལ་ཆེ་ཤོས་ང་ཚོ་གི། ང་ཚོས་བཤད་བཞག་པའི་སྐད་ཆ་དེ་ཕར་ཕྱོགས་ངོས་ཀྱི་ལག་ཆ་འདྲ་བོ་བཟོས་བྱས། སྤྱི་ཚོགས་དྲ་ལམ་ནང་ལ་ང་ཚོ་ལ་ཚུར་རྡུང་ཡག་གི། བེད་སྤྱོད་བྱེད་ཡག་གི་དེ་འདྲའི་གི་གོ་སྐབས་འདི་རྩ་བ་རང་སྤྲད་རྒྱུ་ཡོད་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ང་རང་ངོས་ནས། ཨ་ནི་གཅིག་དེ་བྱས། གཉིས་པ་འདིའི་ནང་ལོགས་ད་རིང་ང་ཚོ་ཚང་མ་ལོག་གི་ཧ་གོ་དགོས་པ་ལ། རྒྱ་ཆེ་བོད་མི་མང་ཚང་མ་ལོག་གི་ཧ་གོ་དགོས་པ་ལ། ད་རིང་བསོད་ནམས་ཨ་ནུ་ཐང་གི་གནས་ཚུལ་འདི་ངན་པ་སླར་གསོ་དང་འབྲེལ་བ་ཅི་ག་ཡོད་མ་རེད་ད། ད་ལྟ་ང་ཚོ་ཆོས་གྲོགས་མང་པོ་ཅིག་གིས་ངན་པ་སླར་གསོ་གི་ཚོགས་གཙོ་མཇལ་ཁ་གནང་མ་སོང་། ཅིག་གིས་མང་པོ་ཅིག་བཀའ་མོལ་གནང་གི་འདུག་བ། སོང་ཙང་འདིའི་བཀའ་མོལ་འདི་གི་ཡང་གནས་ག་བ་འདྲ་བོ་ཞིག་ཁྲིད་འགྲོ་གི་ཡོད་ན། ང་ཚོ་ད་ཞིག་བཀའ་མོལ་གནང་གི་ཚོར་བ་བསམ་ཚུལ་སྤུངས་མཁན་ལ་ང་དོགས་པ་སྤུ་ཙམ་མེད་ད། ཚང་མ་ལོ་ང་ཚོ་ལྟ་བ་གཅིག་པ་རེད། བོད་མི་མང་དང་བོད་རྒྱལ་ཁབ་ལ་ཡ་བསམ་བློ་བཏང་ཅིག་ལྷག་བསམ་རྣམ་དག་བཀའ་མོལ་གནང་གི་རེད། ཡིན་ན་ང་ཚོ་བཀའ་མོལ་གནང་སྟངས་མ་འགྲིག་པའི་ཐོག་ནས། ཁ་སང་ཡང་བར་སྐབས་ཅིག་ལ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ད་རང་གསུངས་ཡོད་རེད། སྐབས་གཅིག་ལ་གཏམ་བཟང་གིས་སྐད་ཆ་བཤད་མ་ཤེས་ནས། གཏམ་བཟང་གིས་ང་ལ་དགོས་ཡ་དེ་རྒྱ་ནག་རེད་བྱས་ཅིག་སྐད་ཆ་བཤད་མ་ཤེས། སོང་ཙང་འོ་དེ་འདྲའི་གི་བེད་སྤྱོད་ལོག་པ་དེ་འདྲའི་ཅིག་མ་འགྲོ་ཡ་ཆེད་དུ་ལ། ད་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་དགོས་ལབ་པ་ཡིན་ན། བསོད་ནམས་ཨ་ནུ་ཐང་ད་རེས་རྒྱ་གར་ལ་འགྲོ་ཡ་དེ། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་གིས་རྒྱལ་བ་རིན་པོ་ཆེ་ལ་ཡང་བརྟན་བཞུགས་ཅིག་ཕུལ་གྱི་ཡོད་རེད། བརྟན་བཞུགས་འདི་ལ་ཡུ་རོབ་ཀྱི་ས་གནས་སོ་སོ་སོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་གི་སྐུ་ཚབ་ངེས་པར་དུ་བརྟན་བཞུགས་འདིའི་སྒང་ལ་བཅར་དགོས་ཀྱི་ཡོད་རེད་བྱས་བྱས། སུད་སི་དོན་གཅོད་ལས་ཁུངས་ནས་ མགྲོན་ཤོག་རག་བྱས་ད་རེས་ཡུ་རོབ་ཅེཀ་རྒྱལ་ཁབ་ཀྱི་བོད་མི་སྤྱི་མཐུན་ཚོགས་པ་གི་ཚོགས་མི་གི་སྐུ་ཚབ་བྱས་རྗེས་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཅིག་བྱ་ག་ཕེབས་པ་རེད་མ་གཏོགས། ད་རེས་བསོད་ནམས་ཨ་ནུ་ཐང་ངན་པ་སླར་གསོ་གི་ཚོགས་གཙོ་ངོས་ནས་ནི་རྒྱ་གར་ལ་ཕེབས་བཞག་པ་འདི་འདྲ་གང་ཡང་མ་རེད་ད། ད་ཡང་འདི་ང་ཚོ་གི་ཏིག་ཙམ་སྐད་ཆ་བཤད་ཡོང་དུས་ནམ་རྒྱུན། སེམས་པ་ནང་ལོགས་ལ་ན་ཚ་ཡོད་རེད། སེམས་པ་ནང་ལོགས་ལ་བློ་བདེ་པོ་ཡོད་མ་རེད། ད་ཡིན་ན་སྐད་ཆ་ག་རེ་འདྲ་བཤད་པས་ན་སྐད་ཆ་དེ་ཚོ་ང་ཚོ་རྒྱུས་ས་ཡོད་པ། སྐད་ཆ་དངོས་འབྲེལ་ཡིན་པ་འདི་ཤེས་དགོས་ཀྱི་རེད་བ། ད་རིང་ང་སྟབས་མ་ལེགས་པ་ཅིག་དང་བློ་མ་བདེ་བ་ཅིག་ཁ་སང་ནི་ངེད་ཀྱི་བསོད་ནམས་ཨ་ནུ་ཐང་དང་འདྲ་བ་གི་ཐད་ཀར་རྒྱང་སྲིང་ལ་ཚོར་བ་མང་པོ་ཅིག་སྤུངས་བསྡད་ཡོད་རེད། ཡིན་ན་ད་རིང་གི་ཚོར་བ་འདི་རྣམ་པ་ཚོ་ལ་ད་རུང་གི་གསར་དུ་རབ་བཏང་བ་ཡིན་ན། ད་རིང་ང་ཚོ་གཅན་ཚ་སྤྱི་འཐུས་ཀྱི་བོད་མི་སྒྲིག་འཛུགས་ཅོ་མི་འདུག་ལ་ཅོ་སྤེན་པ་ཚེ་རིང་ཆབ་སྲིད་འགོ་ཁྲིད་དང་བདེ་སྲུང་ལས་ཁུངས་ལ་ང་ཚོ་གི་སྐད་ཆ་མ་བཤད་སྔོན་ལ་ད་རིང་བོད་རིགས་སྤྱི་མཐུན་ཚོགས་པ། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་རེད་བ། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་གིས་རུག་རུག་བྱས་བྱས། ཟླ་བ་ཁ་ཤས་ཤིག་སྔོན་ལ་གྲོས་བསྡུར་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་ཅིག་བཅར་གྱི་ཡོད་རེད། དེའི་ནང་ནས་ས་གནས་སོ་སོ་གི་སྐུ་ཚབ་བྱས་བྱས། ད་ད་རིང་མ་གིར་རྡ་རམ་ས་ལ་འཛོམས་པ་རེད། སོང་ཙང་འཛོམས་དུས་ཀྱི་ནང་ལོགས་ལ། ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མིའི་ནང་ནས་སྤུ་འདྲུ་བ་ནང་བཞིན། མར་ནང་ནས་སྤུ་བཏོག་པ་ནང་བཞིན། བསོད་ནམས་ཨ་ནུ་ཐང་སྤུ་བཏོག་བྱས། བརྟན་བཞུགས་ལ་མ་བཅར་བཅར་མ་ཆོག་པ་དང་། གོང་ས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་མ་ཆོག་པ། ཡ། དེ་འདྲས་ཅིག་ཡོང་དུས་ཙམ་པ། ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཚོ་གི་སེམས་པ་ནང་ལོགས་ལ་ག་རེ་སླེབས་སོང་། ངས་དྲི་བ་ཡིན། དངོས་གནས་བྱས་ན། ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་པ་འདི་འདྲ་མང་པོ་ཅིག་ད་རེས་བརྟན་བཞུགས་བྱ་ག་ཕེབས་མཁན་ཚོ་གི་དང་པོ་ཁྱོད་རང་ཚོ་གི་འབོད་སྒྲ་འདི། ཁྱོད་རང་ཚོ་གི་མ་གིར་རྡ་རམ་ས་ལ་ཡོད་དུས་ཙམ་པ་ཁྱོད་རང་ཚོ་གི་འབོད་སྒྲ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བདེ་སྲུང་བཀའ་བློན་ལ་འབོད་སྒྲ་འདི་ཁྱོད་རང་ཚོ་ངོས་ནས་རྒྱག་དགོས་ཀྱི་རེད། བསོད་ནམས་ཨ་ནུ་ཐང་ལ་རྒྱབ་སྐྱོར་བྱས་བྱས་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཚོ་གི་འདི་གི་རྣམ་པ་ཁྱོད་རང་ཚོ་གི་རྒྱབ་སྐྱོར་མ་བསྟན་ཡོང་དུས་འདི་གི་རྣམ་པ་ག་རེ་སྟོན་དགོས་རེད། ཁྱོད་རང་ཚོ་ངོས་ནས་ཡིན་ན་ཆབ་སྲིད་ཀྱི་དབུ་ཁྲིད་སྤེན་པ་ཚེ་རིང་དང་བདེ་སྲུང་ལས་ཁུངས་ལ་ཡང་རྒྱབ་སྐྱོར་ཡོད་པའི་བཟོ་འདྲ། དེའི་གི་རྣམ་པ་འདི་བསོད་ནམས་ཨ་ནུ་ཐང་རྒྱ་མི་གི་སོ་ངོས་ཡིན་པའི་བཟོ་འདྲ་བོ། འོ་ནས་ལྷ་སྡིག་ཤ་སྟོན་མཁན་ཡིན་པའི་བཟོ་འདྲ་བོ་ཁྱེད་རང་ཚོ་གི་ངོ་འདི་སྟོན་དགོས་རེད། ད་རེས་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ནང་ནས་ཅེཀ་རྒྱལ་ཁབ་ཀྱི་སྐུ་ཚབ་ལ་བྱུང་བ་རེད། སང་ཉིན་སུད་སི་གི་སྐུ་ཚབ་ལ་བྱུང་བཞིན་གྱི་རེད། ད་དེ་འདྲའི་ག་བ་ཡིན་ན་བྱུང་བཞིན་གྱི་རེད་བ། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་སྟབས་མ་ལེགས་པ་ཅིག་ལ་སུད་སི་དོན་གཅོད་ཀྱིས་ཨ་ནི་བཀའ་མོལ་ག་རེ་ག་རེ་གནང་ཡོད་རེད། དགོངས་ཚུལ་ག་རེ་ག་རེ་སྤུངས་ཡོད་རེད། བསོད་ནམས་ཨ་ནུ་ཐང་དང་སྦྲགས་བྱས་ག་རེ་ག་རེ་བྱུང་ཡོད་རེད། ག་ཟེར་ན། བསོད་ནམས་ཨ་ནུ་ཐང་དང་བླངས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅར་ག་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཕྱིན་ཡོད་མ་རེད་བ། བསོད་ནམས་ཨ་ནུ་ཐང་ལ་མགྲོན་ཤོག་ཅིག་རག་བྱས་མ་གིར་ཕྱིན་བཞག་པའི་གང་ཟག་ཅིག་རེད། མགྲོན་ཤོག་བཏང་མཁན་འདི་གིས་བསོད་ནམས་ཨ་ནུ་ཐང་གི་སྐོར་ལ་གཟིམ་རྒྱུ་བྱས་ཡོད་དང་བྱས་ཡོད་མ་རེད། མགྲོན་ཤོག་མ་བཏང་སྔོན་ལ། རེད་བ། སོང་ཙང་འདི་འདྲའི་མང་པོ་ཅིག་རྒྱུ་རྐྱེན་མང་པོ་ཅིག་བཏགས་བྱས་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བཀའ་མོལ་ཞིག་གནང་དགོས་ཀྱི་རེད། འདི་གཅིག་ཡིན་རེད་བ། གཉིས་པའི་འདིའི་ནང་ལོགས་ལ་ད་འོས་བསྡུ་ཅིག་སླེབས་བསྡད་ཀྱི་ཡོད་རེད། འོས་བསྡུ་ནང་ལ་གང་ཟག་སུ་དང་སུ་བཞེངས་ཀྱི་ཡོད་ན་འོས་བསྡུ་གི་སྒྲིག་གཞི་ཅིག་ཡོད་རེད། འོས་བསྡུ་ལྷན་ཁང་ནང་ནས་སྒྲིག་གཞི་ཅིག་ཡོད་རེད། ད་རིང་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་བོལ་2020ནང་ལོགས་ལ་ངེད་ཀྱི་འོས་བསྡུ་གི་དྲིལ་བསྒྲགས་བྱས་ཡོང་དུས། རྐང་རྩེད་སྤོ་ལོ་དང་སྦྲགས་བྱས་ངེད་ཀྱིས་དྲིལ་བསྒྲགས་བྱས་གསལ་བསྒྲགས་བྱས་ཡོད་རེད། ད་རེས་འདིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་ཨ་ནི་བསོད་ནམས་ཨ་ནུ་ཐང་ལ་མི་དཀར་པོ་གཅིག་ལ་ཞྭ་མོ་ནག་པོ་གཅིག་གཡོག་ཡག་གི་འབད་བརྩོན་བྱས་ཡོང་དུས། བོལ་དང་ཁྱད་མེད་མ་སོང་ན་བསོད་ནམས་ཨ་ནུ་ཐང་གི་ལག་པ་ལ་སྤྲད་ཡོད་རེད། དེ་ངས་ཁ་སང་ཡང་ཞུས་པ་ཡིན་པ། ད་དངོས་གནས་དྲང་གནས་འཇོན་ཐང་ཡོད། སྙིང་རུས་ཡོད་ངས་མེད་ཞུ་གི་མེད་ད། བསོད་ནམས་ཨ་ནུ་ཐང་ལ་འདི་ཆ་རྐྱེན་ཡོད་མ་རེད་འདི་ཞུ་གི་མེད་ད། ཡིན་ནའི་ཨེ་འདྲའི་སྐབས་ནང་ལོགས་ལ། ད་ང་གནས་ཚུལ་འདིའི་སྒང་ནས་འཕྲད་ནས་ང་ཉམས་མྱོང་བསགས་ནས་ཡོང་བཞག་མཁན་ཞིག་རེད་བ། ད་གིན་ངས་གོང་དུ་སྐད་ཆ་འགོ་མ་བཙུགས་སྔོན་ནས། ད་རིང་མར་འགྲོ་དུས་རུག་རུག་བྱས་ནས། ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ས་གནས་ག་བ་ག་ས་ནས་རུག་རུག་བྱས་ནས་མ་གིར་འཛོམས་པ་རེད། དཀའ་ངལ་ཞིག་འཕྲད་ཡོང་དུས། ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་སུ་གཅིག་གིས་ཕལ་ཆེར་རོགས་པ་བྱས་མེད་པའི་བཟོ་འདྲ་ཞིག་འདུག་བ། ཨེ་འདྲའི་སྐབས་ནང་ལོགས་ལ་རོགས་པ་བྱེད་མཁན་རེ་ཟུང་ཅིག་བསོད་ནམས་ཨ་ནུ་ཐང་རང་ལ་གི་ཞལ་གྱིས་གསུང་གི་འདུག་བ། སྤྱི་འཐུས་རེ་ཟུང་ཅིག་གིས་རོགས་པ་ཞིག་གནང་སོང་བྱས་ཅིག་བྱས་ཙང་ཨེ་འདྲའི་སྐབས་ནང་ལོགས་ལ་དཔེ་ཁག་པོ་ཡོད་རེད། དེ་གི་ཉམས་མྱོང་དང་དེ་གི་བརྒྱུད་རིམ་ཐོག་ནས། ད་ངས་སྙིང་རུས་ཡོད་ན་བྱས་ནས་ཚིག་གི་བེད་སྤྱོད་གཏང་དགོས་རྒྱུ་མཚན་དེ་དེ་འདྲ་ཡིན་པ། འོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ། ད་ཐབས་ལམ་མང་པོ་ཡོད་རེད། ཐབས་ལམ་དཔེ་མང་པོ་ཡོད་རེད། རེད་བ། ད་ང་ཚོ་གི་ཁྲིམས་རྩོད་པ་ནི་ཁྲིམས་ཁང་ནི་སྟོང་པ་མ་རེད། ཁྲིམས་རྩོད་པ་ནི་བསྐོས་ཚར་རེད། ཁྲིམས་བརྒྱུད་ནས་འགྲོ་ཡ་གི་བརྒྱུད་རིམ་ཅིག་ཡོད་རེད། སོ་སོ་གཙང་མ་བཟོ་ཡ་གི། ལམ་ཁ་གཉིས་པ་དེ་ད་རིང་ཡུ་རོབ་ངོས་ཕྱོགས་ནས་སྤྱི་འཐུས་ཅིག་བཞེངས་བྱས། སོ་སོ་གི་ད་གཙང་མ་ཡིན་པ་གི་ལམ་ཁ་གཅིག་ཡོད་རེད། སོང་ཙང་ལམ་ཁ་ཐབས་ལམ་མང་པོ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁ་སང་གི་བརྙན་ཐུང་ནང་ལོགས་ལ་བཤད་རྒྱུ་བྱུང་། བློ་གྲོས་པས་སྐད་གྲོས་པས་ཆུ་གློད་ཟེར་ཏེ། ང་འདྲ་བོ་ཅིག་ཡིན་ན། གཏམ་ཚིག་གིས་ཆུ་གློད་གི་མ་རེད་ད། ཚུར་གློད་སྐྱེས་ན་ཚུར་གློད་གི་མ་རེད་ད། འོ་དེ་ནི་འདུག་མཚམས་མཚམས་ལ་ཡང་ང་ཚོ་གི་སྐད་ཆ་ག་རེ་འདྲ་བོ་བཤད་དགོས་ན་ད་གནས་ཚུལ་མང་པོ་ཞིག་འདུག་རེད་བ། ད་ཅིག་གི་ག་རེ་ལབ་དགོས་རེད། ད་རིང་ང་འོས་བསྡུ་དང་སྦྲགས་ཅིག་སྐད་ཆ་ག་ཅིག་བཤད་ཀྱི་མེད་ད། ད་ཡིན་ན། ད་གིན་ཞོགས་ཀས་རང་བསོད་ནམས་ཨ་ནུ་ཐང་གིས་ཐད་ཀར་རྒྱང་སྲིང་ཅིག་ཞུས་འདུག་ཕལ་ཆེར་གཏམ་ཚིག་དང་བསྟན་འཛིན་ལུང་རྟོགས། ཨ་ནི་ཁྱོད་སྤུན་མཆེད་ཀྱིས་ཧ་མ་གོ་ནས། མཇལ་ཁ་ཞེ་དྲག་བཞག་རེད། ཨ་ནི། འདི་གི་དབྱེ་བ་དེ། ཏན་ཏན་ཁོ་ར། མཇལ་ཁ་བཏང་དང་མ་བཏང་ལ་ངས་འདི། བདེ་སྲུང་གི་ལག་པ་ལ་ཏན་ཏན། ཐོབ་ཐང་བདག་དབང་འདུག་ད་ཅེས་གསུང་གི་འདུག་ཨ། ད། བྱས་ཙང་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་གང་ཐུབ་ཐུབ་ཀྱི་སྤྱི་ཚོགས་འཁྲུག་ཆ་དོད་པོ་མ་ཡོང་བའི་ཆེད་དུ་ལ་སྐད་ཆ་གང་ཐུབ་ཐུབ་ཀྱི་རེད་བ། ཚོད་དཔག་བརྒྱབ་བྱས་སྐད་ཆ་བཤད་ཡག་གི་ང་ལུགས་སྲོལ་མེད། བདེ་སྲུང་ལས་ཁུངས་ལ་བདག་དབང་ཡོད་པ་དང་བདེ་སྲུང་ལས་ཁུངས་ཀྱིས་དེ་ལ་ཐེ་གཏོགས་ཡོད་པ་དེ་བརྒྱ་ཆ་100ཐམ་པ་ཧ་གོ་གི་ཡོད། རེད་བ། མཇལ་ཁ་ཞུ་ག་ང་ཡི་འགྲོ་ཡ་རེད། བསྟན་འཛིན་ཡེ་ཤེས་ལགས་ཡི་འགྲོ་ཡ་རེད། བསྟན་འཛིན་ཡེ་ཤེས་ལགས་མཉམ་དུ་ག་རེ་བྱུང་ཡོད་མེད་འདི་ངས་ཤེས་ཐུབ་མ་རེད། ང་མཉམ་དུ་ག་རེ་བྱུང་ཡོད་མེད། ང་གིས་མ་གཏོགས་ད་གཞན་པ་སུ་གིས་ཤེས་ཐུབ་ཀྱི་རེད། སོང་ཙང་། རེད། འདི་འདུག་གང་ལྟར་ད་ཅིག་གིས་ད་རིང་སྐད་ཆ་འདི་འདྲའི་ཡག་ཅིག་མ་བྱས། མ་ཤེས་ངོས་ནས་མཐའ་མ་དེ་མཇལ་ཁ་ང་ལ་མཇལ་ཁ་རག་ཡོད་རེད། འདི་ཡིན། འདི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། སྟབས་མ་ལེགས་པ་ཅིག་ལ་ང་རྒྱ་གར་ལ་ཐེངས་མ་གཉིས་ཅིག་གུང་སེང་ཕྱིན་པ་རེད། རྒྱ་གར་ལ་གུང་སེང་མ་འགྲོ་སྔོན་ལ། དེ་ག་རྒྱང་སྲིང་བརྒྱུད་བྱས། ཐེངས་མ་མང་པོ་སོ་སོ་གི་འཚོ་བ་བསམ་རྒྱུ་ཤེས་རྒྱུ་བྱུང་། གུང་སེང་འགྲོ་དུས་ཡིན་ན། མ་ཐུག་པ་མ་ཚད་ཐུག་མཁན་ཚང་མ་ལོ་ལ། ད་ག་རང་གཅིག་གིས་སོ་སོ་གི་འཚོ་བ་བསམ་རྒྱུ་བཤད་དེ་ཡོད། སྒེར། ང་དང་ང་འདྲ་པོ་ད་ག་ནང་བཞིན་གཅིག་གི་ཕ་ཆོས་ངོ་འདྲ། བསྟན་དབྱངས། ཚེ་བརྟན་ཕུན་ཚོགས། ད་མང་པོ་ཅིག་ཐད་ཀར་རྒྱང་སྲིང་ནང་སྟོན་མཁན་མང་པོ་ཅིག་ང་ཚོ་སུ་འདྲ་བོ་ཅིག་ཡིན་ན། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དག་ལ་ཡིན་ཟེར་ཚེ་ཐད་ཀར་རྒྱང་སྲིང་སྟོན་ཚེ་སྐད་ཆ་བཤད་བསྡད་དགོས་འདི་སྨྲ་བརྗོད་རང་དབང་རེད། རེད་བ། དེ་ཡིན་དུས་དེ་འདྲའི་ཅིག་ད་རིང་ཅིག་གིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱེད་ཀྱིས་མི་གཅིག་གི་མི་ཚེ་ནག་པོ་ནག་རྐྱང་བཟོ་ཡས་ཀྱི་འབད་བརྩོན་བྱས་བསྡད་ཡ་དེ་རྩ་བ་རང་འགྲིག་གི་མི་འདུག་དེ་ཡག་པོ་མི་འདུག་བྱས་བྱས་ནི་སྔས་མ་ནས་བཤད་བསྡད་ཡོད། ད་རྣམ་པ་ཚོ་གིས་ཚོད་དཔག་རྒྱབ་ཐུབ་ཀྱི་འདུག་ཨ། ད་ག་ལེ་ག་ལེ་ཚོད་དཔག་རྒྱབ་ཐུབ་ཀྱི་འདུག་ཨ། གང་ཟེར་ན་དང་ཤོས་ང་མཉམ་པོ་བྱུང་བ་ར། གཏམ་ཚེ་དང་གཏམ་ཚེ་ནང་མི་དང་བས་ནག་པོ་ནག་རྐྱང་བཟོ་ཡས་ཀྱི་འབད་བརྩོན་ཅིག་བྱས་པ་ར། ད་ད་རིང་བསོད་ནམས་ཨ་ནུ་ཐང་སྒང་སླེབས་པ་ར། ད་ག་ལེ་ག་ལེ་འདི་སུ་སྒང་ལ་ཡིན་ན་འགྲོ་ཤེས་ཀྱི་རེད་བ། སོང་ཙང་འདི་ཡིན་འདི་ཡིན་འདུག་ཐུགས་རྗེ་ཆེ། ད་འདི་ཚོ་དྲན་འདི་ཚོ། ང་རང་ཚོ་ནང་པ་ཡིན་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཡིན་ཅེས་བཤད་བསྡད་ཡ་འདི་དེ་ཅི་ཏག་ཏག་བསྡད་ཀྱི་མི་འདུག་དེ་ནི་ད་ལོ་དགུ་ལྡན་དང་སྦྲགས་བྱས་ངས་སྐད་ཆ་མང་པོ་བཤད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགུ་ལྡན་དང་སྦྲགས་བྱས། ད་ག་རེ་དགུ་ལྡན་ཡིན་ཟེར་དུས་ཙམ་པ་ཀམ་པེ་ཤན། བྱམས་སྙིང་རྗེ་གི་ལོ་སྲུང་བརྩི་ཞུས་འགྲོ་གི་རེད། བྱམས་སྙིང་རྗེ་གི་ལོ་འདི་སྒང་ལོ་ལ། ཁ་ཡོད་ལག་ཡོད་ལ། ས་སྟེང་སྒང་ལ་བབས་བྱས། ཨ་ནི་དེ་ལ་ཡང་ལག་ལེན་འཁྱེར་འགྲོ་བསྡད་མཁན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ཟག་གཉིས་རང་གཉིས་མ་ཞིག་མཐོང་མ་སོང་། ངས་བཤད་ཡོད་རེད། ད་ངས་ཡང་བསྐྱར་དུ་བསྐྱར་དུ་བཤད་མི་དགོས་པ་བྱས། ད་ད་རིང་བསོད་ནམས་ཨ་ནུ་ཐང་གལ་ཏེ། བཀའ་ཤག་དང་བདེ་སྲུང་གི་ནག་ཉེས་ཆེན་པོ་ཞེ་པོ་ཅིག་བོད་སྤྱི་པ་གཅིག་ལ་གནོད་པ་དང་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་གནོད་པ་གི་དཔང་རྟགས་དང་ཁུངས་སྐྱེལ་ཡ་ཡོད་ན། བཀའ་ཤག་དང་བདེ་སྲུང་མཉམ་དུ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད། རྒྱབ་སྐྱོར་ཞུ་གི་ཞུ་དགོས་ཀྱི་རེད། གལ་ཏེ་མེད་པ་ཡིན་ན། ཨ་ནི་ད་རེས་དགུ་ལྡན་སྲུང་བརྩི་ཞུ་ཡ་དེ། དེ་ཅེས་ཅིག་གི་བཀའ་ཤག་ངོས་ནས་ནི་ཏག་ཏག་ར་བ་ཞིག་བསྡད་མ་སོང་ཨ་བསམ་ས་རུ་ཞིག་དྲན་གྱི་ཡོད། དེ་ཡིན་ད། ད་ང་ཚོ་བོད་སྐད་ཐོག་ནས་དེ་ག་རང་ཡིན། ད་དབྱིན་ཇི་དང་ཧིན་དི་གཉིས་ཀ་སྒང་ནས་ང་ཅིག་བཤད་ཀྱི་ཡིན། ད་འདི་གནད་འགག་རུ་ཆགས་ཀྱི་འདུག་གང་ཟེར་ན། ད་ཉེ་དུས་བསྟན་དབྱངས་ཀྱིས། ཧྥ་རན་སི་ནས་རྨོ་བསྟན་དབྱངས་ཀྱིས་གསར་འགོད་གསལ་བསྒྲགས་ཅིག་སྤེལ་བྱས། ཨ་ནི་གསར་འགོད་གསལ་བསྒྲགས་ཟེར་ན་ཐད་ཀར་རྒྱང་སྲིང་ནང་ལོགས་ལ། ཨ་ནི་སྐད་ཆ་མང་པོ་ཅིག་བཤད་ཡོད་རེད། འདི་ནང་ལོགས་ལ་ངའི་མིང་ངས་བཏོན་ཡོད་རེད། སོང་ཙང་དབྱིན་ཇི་དང་ཧིན་དི་སྒང་གཉིས་ཀ་ནས་བཤད་ཀྱི་རེད་བ། This is Tundup Tamding Tsering. Today I am coming on the live because I have some problem with me, which I want to express to the Indian government and especially to the Intelligence Bureau of Indian government. Sir, I am living in Switzerland, and whereas I think I have come India more than two, three times from Switzerland. Every time I come there through proper channel, and I don't think I have done any kind of activities to make India in a danger. But recently, a lady from France came in the Facebook Live and said that, let me make it very clear, very clear again. Sorry, मेरा इंग्लिश इतना अच्छा नहीं है, फिर भी मैं भारत सरकार से गुजारिश करता हूँ, हाल ही में हमारे कम्युनिटी में, यानी कि टिबेटन कम्युनिटी में, his holiness Dalai Lama का दर्शन के लिए या उनके लंबी उम्र की पूजा के लिए हमारे यूरोप में एक संस्था है, उस संस्था के हिस्सा बनकर चेक रिपब्लिक से सोनम अनुथांग बोलकर एक नाम का व्यक्ति धर्मशाला में गया था और अनफॉर्चुनेटली एक कारण से सोनम अनुथांग को दलाई लामा का पूजा और दलाई लामा से मिलने का इजाज़त नहीं मिला। अब इस चीज़ को तोड़ मोड़ कर फ्रांस में रहने वाले एक औरत क्या कह रहे हैं, ये जो है, ये आदमी जो नाम सोनम अनुथाङ वाला नाम का व्यक्ति जो है, इससे दलाई लामा का थ्रेट है, दलाई लामा को थ्रेट है। और ये आदमी जो है, एक चाइना का पपेट है। ये सब इंडिया का इंटेलिजेंस ब्यूरो के थ्रू से इंफॉर्मेशन आकर इसको, इस आदमी को दलाई लामा से मिलने और दलाई लामा के पूजा में अटेंड करने से रोक दिया। Sir, my question is, if this information come through the Bureau of, I mean, the Intelligence Bureau of India, I have got nothing to say because I don't have a doubt and I don't have a capability to blame the Indian Intelligence Bureau. But whereas I think this is a baseless news which this woman from France is making. I don't think there is any link with the Indian Intelligence Bureau to stop getting blessing from His Holiness Dalai Lama to the Sonam Anuthang. So, sir, kindly आपका एक हमारा देश, ये मैं नहीं बोल रहा हूँ, हमारा गुरु जी भी, दलाई लामा जी भी रोज बोलते हैं, भारत एक महान देश है, जिस देश का आईबी को इतना छोटे स्तर पर अगर ये औरत लेकर जा रहे हैं, तो ये आपका दायित्व है कि इस औरत के ऊपर भी आप कुछ रिसर्च कर लीजिए। Thank you very much, sir. यही कहना था, क्योंकि ये औरत जो है ना, अभी हद से ऊपर Indian intelligence bureau के ऊपर एक बदनामा दाग लगाने का कोशिश कर रहा है। तो इसलिए आज जो है, मैं आपसे हाथ जोड़कर विनती करता हूँ, अगर आपके नज़र में और आपके माध्यम में मैं हूँ या फिर सोनम अनुथांग है या जो कोई भी है Tibetan, his holiness Dalai Lama के ऊपर थ्रेट है या फिर हम लोग चाइनीज है, कोई भी आपके थ्रू से ऐसा कोई भी इंफॉर्मेशन है जिससे आप प्रूव कर सकता है, तो मुझे कोई दिक्कत नहीं है, मुझे कोई शक भी नहीं है Indian intelligence bureau पर। लेकिन आज मुझे दुख दुख इस बात का है कि हमारे तिब्बतन संस्था में भी एक औरत इंडियन इंटेलिजेंस का नाम लेकर आपको बदनाम करना और हमारे तिब्बतन कम्युनिटी में कन्फ्लिक्ट जगाने का कोशिश कर रहा है। तो आपसे निवेदन है कि आप इन पर भी ध्यान अध्ययन कर लीजिए। Thank you very much. Thank you very much. འོ་དེ་ག་རང་ཡིན། ཚང་མ་ལོ། གོང་གསལ། ད་རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་བསྡད་མཁན་དེ་ཚོ་གོང་གསལ་སྤྲོ་པོ་གནང་རོགས་གནང་། རྒྱ་གར་ལ་བཞུགས་བསྡད་མཁན་དེ་ཚོ་ཐུགས་སེམས་མ་གནང་རོགས་གནང་། ད་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་རེད། འོས་བསྡུ་ཆེན་མོ་ལ་ཡང་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ད་རང་ཡིན། ཨ་ནི་འོས་བསྡུ་དང་སྦྲགས་བྱས་ང་ཚོ་ད་ལྟ་དུས་ཚོད་མང་པོ་རེད། སྐད་ཆ་བཤད་ཡ་སླེབས་ཀྱི་རེད། སྐབས་དང་དུས་ལ་ཏན་ཏན་ཁོ་རང་འོས་བསྡུ་མ་ཚར་བར་དུ་འོས་བསྡུ་དང་སྦྲགས་བྱས་འཆར་གཞི་ལེན་བྱས་སྐད་ཆ་བཤད་བསྡད་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།